ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། མན་ངག་བདུད་རྩིའི་སྙིང་པོ་འདི། སེང་གེའི་པ་ནས་བརྒྱུད་པ་ཡི། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། ཞུ་མཁན་ལ་སོགས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་འགྱུར་བ་ཡི། དང་པོ་སྔོན་འགྲོ་དག་ལ་བསླབ། དོན་ཆེན་ཐམས་ཅད་གཅིག་ལ་བསླབ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་བྱ། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོད་པར་བྱ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་ དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། བདེན་པ་ཐོབ་ནི་གསང་བ་སྟེ། སྤྱོད་ལམ་རྨི་ལམ་ལྟ་བུར་བཟང་། མ་སྐྱེས་རིག་པའི་གཤིས་ལ་སྤྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག། ཐུན་མཚམས་སྒྱུ་མའི་དཀྱིལ་འཁོར་བྱ། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར། འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར། བློ་སྦྱོང་གཞན་ཕན་ཐབས་ཀྱིས་སྦྱོར། མན་ངག་སྙིང་པོ་མདོར་བསྡུས་པ། སྟོབས་ལྔ་དག་དང་སྦྱར་བར་བྱ། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ཉིད་ཡིན་སྤྱོད་ལམ་གཅེས། ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོ་གསུམ། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། བྱང་བའི་ཚད་ནི་ཐོབ་པ་ཡིན། འབྱོངས་རྟགས་ཆེན་པོ་ལྔ་ལྡན་ཡིན། ཡིན་ཀྱང་ཐུབ་ན་འབྱོངས་པ་ཡིན། སྤྱི་དོན་གསུམ་ལ་རྟག་ཏུ་བསླབ། འདུན་པ་བསྐྱུར་ལ་རང་སོར་བཞག། ཡན་ལག་ཉམས་པ་བརྗོད་མེད་བྱ། ཞེན་ཕྱོགས་གང་ཡང་མི་བཟང་ངོ་། ཉོན་མོངས་གང་ཆེ་སྔོན་ལ་སྦྱང་། འབྲས་བུ་རེ་བ་ཐམས་ཅད་སྤང་། དུག་ཅན་གྱི་ཟས་སྤང་གཞུང་བཟང་པོ་ཉན། ཤ་ངན་མི་འཐུང་ཁྲག་ངན་འཐུང་། མཛོ་ཁལ་གླང་ལ་མི་སྦྱོར། ལྟོ་ལོག་མི་བྱ། ལྷ་འདོད་དུ་མི་སྒོམ། སྐྱིད་ཀྱི་ཡན་ལག་ཏུ་འདུག་མི་བརྩོན། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ལོག་གནོན་ཐམས་ཅད་གཅིག་གིས་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། གཉེན་པོ་གང་བྱུང་བཟོད་པར་བྱ། གཉེན་པོ་སྲོག་དང་བསྡོས་ལ་བསྲུང་། དཀའ་བ་གསུམ་ལ་བསླབ་པར་བྱ། རྒྱུ་ཡི་གཙོ་བོ་རྣམ་གསུམ་ལ། ཉམས་པ་མེད་པ་རྣམ་གསུམ། འབྲལ་མེད་གསུམ་དང་ལྡན་པར་བྱ། ཡུལ་ལ་ཕྱོགས་མེད་རྟག་ཏུ་བྱ། ཁྱབ་དང་གཏིང་འཇུག་ཀུན་ལ་བྱེད། བཀོད་པ་རྣམས་ལ་རྟག་ཏུ་བསྒོམ། རྐྱེན་གཞན་དག་ལ་ལྟོས་མི་བྱ། ད་རེས་གཙོ་བོ་ཉམས་སུ་བླང་། གོ་ལོག་མི་བྱ། རིས་འཇོག་མི་བྱ། དོལ་གཅོད་དུ་སྦྱང་། རྟོག་དཔྱོད་གཉིས་ཀྱིས་དག་པར་བྱ། ཡུལ་མ་བསྒོམ་ཀོ་ལོང་མ་དོར། ཡུད་ཙམ་པ་མི་འཆང་། སྒོ་ཆེན་མི་འདོད། དོན་དུ་འཛིན་པ་མང་བའི་རྒྱུ། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི།